གདུགས་དཀར་གྱི་ད་མ་གསུང་ཡ་དེ་ཡང་སངས་རྒྱས་ཀྱི་ཞལ་ནས་དངོས་སུ་མ་གསུངས་པ་དེ་ག་རེ་རེད་ཟེར་ནས་དེ་འདྲའི་ང་ཚོ་གསུང་གི་ཡོད་རེད། ད་འདི་ལ་ཡ་གསུང་རྒྱུན་གཅིག་ལ་ཡ། ག་རེ་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཉེ་གནས། ད་ང་ཚོ་མ་སོང་ནས་ཅིག་དེ་རིང་ཁ་སང་བླ་མ་འདི་ཚོ་ལ་ཡ་གསོལ་དཔོན་ཟེར་དེ་འདྲ་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱི་ཉེ་གནས་ཡོད་ན་མེད་ན་ཅིག་དེ་འཕགས་པ་ཀུན་དགའ་བོ་ཆགས་བསྡད་ཡོད་རེད། འཕགས་པ་ཀུན་དགའ་བོ་སངས་རྒྱས་ཀྱི་ཉེ་གནས་དུ་ཞུས་པའི་སྐབས་ལ་ཡ་ཐོག་མར་སངས་རྒྱས་ལ་ག་རེ་ཞུས་པ་རེད་ཟེར་ན། ང་སངས་རྒྱས་ཁྱེད་ཀྱི་ད་ཉེ་གནས་དུ་ཞུ་ད་དུ་ཞུ་ཡ་དུ་རེད་བ། ད་ཞུ་དགོས་ཀྱི་ཡོད་ན། མ་འོངས་པ་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གང་ཅིག་གསུངས་པ་ཡིན་ན་ཡང་། ང་མེད་པའི་སྐབས་ལ་མ་གསུང་རོགས་བྱེད། ང་ཡོད་པ་རྐྱང་རྐྱང་ང་ལ་ཅིག་གསུང་རོགས་བྱེད་ལ་སོགས་པའི་འདི་འདྲས་ཅིག་མང་པོ་ཅིག་ཞུས་པ་རེད། ད་སངས་རྒྱས་ཀྱིས་འདི་ཚོ་ཕར་ཞལ་གྱིས་བཞེས་ནས་འགྲིག་གི་རེད་ཟེར་ནས་ཞལ་གྱིས་བཞེས་པ་འདི་འདྲས་ཅིག་རེད། འདི་འདྲས་ཡིན་དུས་ཙམ་པ་ལ་ཡ། སངས་རྒྱས་33གྱི་གནས་ལ་ཡ་བྱོན་པའི་སྐབས་ལ་ཡ། གདུགས་དཀར་དང་འདི་འདྲས་ཅིག་གསུངས་ཡོང་དུས་ད་སངས་རྒྱས་ཀྱི་ཞལ་ནས་མ་ད་གིན་ཞུས་པ་ནང་བཞིན་གྱི་གསུངས་པ་ཡིན་ན་སྐབས་དེ་དུས་འཕགས་པ་ཀུན་དགའ་བོ། སངས་རྒྱས་ཀྱི་གདུགས་དཀར་གསུང་ཡུལ་གྱི་གནས་33གྱི་གནས་ལ་མེད་པ་རེད། ད་འདི་ནས་གཅིག་དེ་ད་གིན་ཞུས་པ་ནང་བཞིན་གྱི་སངས་རྒྱས་སངས་རྒྱས་པའི་རྗེས་ལ་ཡ་དགུང་ལོ་41གི་མཚམས་དེ་བ་རྗེས་ལ་ཡ་ད་གདུགས་དཀར་གསུངས་པ་རེད་བྱས་པ་ཡིན་ན་དགུང་ལོ་41གི་སྐབས་ལ་ཡ་འཕགས་པ་ཀུན་དགའ་བོ་སངས་རྒྱས་བཅོམ་ལྡན་འདས་ད་མཇལ་ཡོད་མ་རེད། དངོས་སུ་མཇལ་ཡོད་མ་རེད། འདི་འདྲ་ཡིན་ན་ད། 33གྱི་གནས་ལ་སོགས་པ་ལ་ཡ། སངས་རྒྱས་དགུང་ལོ་41གི་སྐབས་ལ་ཡ་གདུགས་དཀར་གསུངས་པ་ཡིན་ན། ཨ་ནི་ཕར་ཡིན་གཅིག་མིན་གཅིག་གཙུག་ཏོར་ནས་གསུང་དགོས་ཡ་མེད་པ་ཞལ་ནས་གསུངས་ན་འགྲིག་གི་འདུག་ག་རེ་ཟེར་ན་ཀུན་དགའ་བོ་འདི་ཚོ་ནི་མཇལ་རྒྱུ་རེད། ཀུན་དགའ་བོ་གིས་མ་འོངས་པ་ཉེ་གནས་ཞུས་པའི་རྗེས་ལ་ཡ་སངས་རྒྱས་ཀྱིས་གང་ཆོས་གསུངས་པའི་སྐབས་ལ་ཡ་ང་ཡོད་པའི་སྐབས་ཅིག་ལ་གསུང་རོགས་བྱེད་ཇི་ལྟར་ཞུས་པ་ནང་བཞིན་གྱི་འདི་སྐད་ཆ་དེ་བྱུང་རྒྱུ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ། འདི་ཁ་ཤས་དོགས་པ་འདི་འདྲ་གསུང་རྒྱུན་ཞིག་ཡོད་པ་རེད། ད་གང་ལྟར་དགུང་ལོ་57གྱི་སྐབས་བྱས་པ་ཡིན་ན་སྐབས་དེ་དུས་ཀུན་དགའ་བོ་སངས་རྒྱས་བཅོམ་ལྡན་འདས་མཇལ་ཟིན་པ་རེད། ཡིན་ན་ཡང་ཀུན་དགའ་བོ་སངས་རྒྱས་བཅོམ་ལྡན་འདས་མཇལ་བ་རེད། དེ་ལས་33གྱི་གནས་ལ་ཡང་ཐུན་མོང་གི་སྣང་ངོ་ལ་སོགས་པ་ལ་ཕེབས་ཐུབ་ཀྱི་མེད་པ་རེད། ཀུན་དགའ་བོ་སངས་རྒྱས་མྱ་ངན་ལས་འདས་པའི་རྗེས་ལ་ཡང་དགྲ་བཅོམ་པའི་གོ་འཕང་ཐོབ་པ་དེ་འདྲ་ཅིག་རེད་མ་གཏོགས་སངས་རྒྱས་མཇལ་བའི་སྐབས་ཉེ་བ་ཅིག་ལ་ཡང་ཅིག་དགྲ་བཅོམ་པའི་གོ་འཕང་ཐུན་མོང་གི་སྣང་ངོ་ལ་ཐོབ་པ་དང་དེ་འདྲའི་གང་ཡང་མ་རེད། རེད་བ། དེ་འདྲ་ཡིན་དུས་ཨ་ནི་རྫུ་འཕྲུལ་གྱི་པའི་སྟོབས་ཆེན་པོ་དང་ལྡན་པ་དེ་འདྲ་མིན་པ་ཡིན་དུས་སངས་རྒྱས་33གྱི་གནས་ལ་བཞུགས་པའི་སྐབས་ལ་འཕགས་པ་ཀུན་དགའ་བོ་དེ་ལ་ཡང་ཕེབས་ཐུབ་ཡག་དང་དེ་འདྲ་གི་ནུས་པ་མེད་པ་ཡིན་དུས་སངས་རྒྱས་33གྱི་གནས་ལ་ཡང་གདུགས་དཀར་གསུངས་པའི་སྐབས་ལ་ཡང་ཞལ་ནས་དངོས་སུ་གསུངས་པ་མ་ཡིན་པ་གཙུག་ཏོར་ནས་གསུངས་པ་རེད། གསུང་དགོས་ཡ་རྒྱུ་མཚན་འདི་འདྲ་རེད་ཟེར་ནས་ནམ་རྒྱུན་གསུང་རྒྱུན་འདི་འདྲ་འདུག་བ། འདི་འདྲ་ཡིན་པ་རེད། ད་གང་ལྟར་དེ་ལྟ་བུའི་བར་ཆད་ཀུན་སེལ་བའི་ཨ་ནི་ལྷ་མཆོག་གདུགས་དཀར་གྱི་ཡ་རྗེས་གནང་དུ་འབུལ་ཡ་སྐབས་སུ་བབ་པ་བྱས། ད་འདི་འདྲ་བའི་རྗེས་གནང་འབུལ་བར་བྱེད་པ་ལ་ཡ། ང་ར་ལ་ཡ་ད་གདུགས་དཀར་དང་འབྲེལ་བའི་རྗེས་གནང་ད་འདི་འདྲའི་ད་བླ་མ་སྐྱེས་བུ་དམ་པ་འདི་འདྲའི་མང་པོ་དྲུང་ནས་ཞུ་ཡས་ཀྱི་སྐལ་པ་བཟང་པོ་དུ་བྱུང་བ་རེད། ད་ཡིན་ན་ཡང་ད་རིང་འདི་མ་རྗེས་གནང་འབུལ་ཡ་དེ་རིན་འབྱུང་བརྒྱ་རྩའི་ནང་ལོགས་ལ་ཡ་བཞུགས་པའི་ད་གདུགས་དཀར་གྱི་རྗེས་གནང་ཞིག་ཡོད་རེད་བ། དེའི་ཐོག་ནས་མ་འབུལ་ཡ་ཅིག་དང་། ཆོ་ག་ཡིན་ན་ཡང་རིན་འབྱུང་བརྒྱ་རྩའི་ནང་ལ་བཞུགས་པའི་ཆོ་གའི་ཐོག་ནས་མ་འབུལ་ཡ་འདུག་སེ་ཡིན། རིན་འབྱུང་བརྒྱ་རྩའི་ཐོག་ནས་གདུགས་དཀར་གྱི་རྗེས་གནང་དེ་ད་ང་ར་ལ་ཡ་པའི་ཐོབ་ཡ་དེ་ནི་སེ་ར་སྨད་ཀྱི་མཁན་ཟུར་རིན་པོ་ཆེ་སྐྱབས་རྗེ་དག་པ་ཁྲི་སྤྲུལ་རིན་པོ་ཆེ་བྱས་ནས་ད་ད་ལྟའི་ཆ་ལ་ཡ་ཞིང་ལ་ཕེབས་ཟིན་པ་རེད། ཡིན་ན་ཡང་དངོས་གནས་དྲང་གནས་ཀྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞིག་བྱོན་ཡོད་རེད། ཁོང་གི་དྲུང་ནས་ད་དེ་ཞུ་ཡ་གི་སྐལ་པ་བཟང་པོ་དེ་འདྲ་ཞིག་བྱུང་། ངོ་མ། ད་ལྟ་གླིང་མཆོག་སྤྲུལ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལ་ཡ་རིན་འབྱུང་བརྒྱ་རྩ་གནང་རོགས་བྱེད་ཟེར་ནས་གསོལ་བ་བཏབ་གནང་ནས། ད་ཡིན་ན་ཡང་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་མཛད་ཁོམ་དང་འདི་འདྲ་ཅིག་མ་བྱུང་ནས། དག་པ་རིན་པོ་ཆེའི་སྐུ་མདུན་ནས་ཞུས་ཟེར་ནས་བཀའ་ཕེབས། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཡིན་ན་ཡང་དག་པ་རིན་པོ་ཆེ་ལ་བཀའ་གནང་ནས། ད་གླིང་མཆོག་སྤྲུལ་རིན་པོ་ཆེ་གཙོས་པའི་ང་ཚོ་བླ་མ་ཁ་ཤས་ཞུས། དེ་ཚོ་ལ་ཡ་གནང་ཤོག་ཟེར་ནས་རྒྱལ་བ་རིན་པོ་ཆེས་བཀའ་ཕེབས། ང་ཚོ་ལ་ཡིན་ན་ཡང་དེ་དེ་བཞིན་གྱི་རིན་པོ་ཆེའི་སྐུ་མདུན་ནས་ཞུས་ཟེར་ནས། དུ་བཀའ་ཕེབས་པ་གཞིར་བཟུང་གིས་ད་རིན་པོ་ཆེའི་སྐུ་མདུན་ནས་ཞུ་ཡས་ཀྱི་སྐལ་པ་བཟང་པོ་དེ་འདྲ་ཞིག་བྱུང་བ་ཡིན། ད་དེ་འདྲ་བའི་རྗེས་གནང་འབུལ་བར་བྱེད་པ་ལ་ཡ་གལ་ཆེ་ཤོས་དེ་ད་ང་རང་ཚོའི་ཀུན་སློང་དང་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་ཡིན་དུས་ད་རྩ་བའི་གཞི་རྩ་དེ་ང་རང་ཚོ་ད་ལྟའི་རྗེས་གནང་ལ་སོགས་པ་དེ་འདྲའི་དེ་ཆོས་ཆོས་སུ་འགྲོ་དང་མ་འགྲོ་གི་གཞི་རྩ་གཅིག་དེ། སྐྱབས་འགྲོས་ཟིན་མ་ཟིན་ལ་རག་ལས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཡ་སྤྱིར་དཀོན་མཆོག་གསུམ་རེད། དེའི་ནང་ནས་གཙུག་ཏོར་གདུགས་དཀར་ཅན་ལ་སོགས་པ་ལ་ཡ་ད་རྩེ་གཅིག་ཏུ་དད་གུས་དང་སྐྱབས་སུ་འགྲོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེའི་ནང་ནས་ད་ད་ལྟ་རྗེས་གནང་ལ་སོགས་པ་དེ་སྤྱིར་ཆོས། དེའི་ནང་ནས་ཐེག་པ་ཆེན་པོ་ཆོས། དེ་ཙམ་དུ་མ་ཟད་པའི་གསང་སྔགས་ཀྱི་ཆོས་ཅིག་ཡིན་པ་ཡིན་དུས། ཨ་ནི་གསང་སྔགས་ཀྱི་ཆོས་དེ་གནད་དུ་སོང་དང་མ་སོང་ཅིག་དེ་རང་གི་དད་པ་དང་མོས་གུས་ལ་ཡ་རག་ལས་ཀྱི་ཡོད་རེད། གསང་སྔགས་མོས་པས་སྒྲུབ་བྱས་ནས་ཇི་ལྟར་གསུངས་པ་ནང་བཞིན་གྱི་ང་རང་ཚོའི་ངོས་ནས་དབང་ཞུ་ས་དང་རྗེས་གནང་ཞུ་ས་ལ་སླེབས་ཐུབ་པ་ཙམ་མ་ཡིན་པ། རེད་བ། རྗེས་གནང་བསྐུར་མཁན་གྱི་ངོས་ནས་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་བསམ་པ་རྣམ་པར་དག་པ་ཅིག་དང་ཀུན་སློང་བའི་བྱང་ཆུབ་སེམས་བཅོས་མ་ཚུན་ཆད་ནས་བས་ཅིག་གསལ་བཏབ་ནས་ཕར་དུ་ཞུ་བྱེད་དགོས་ཡ་གཅིག་དང་། ཨ་ནི་ལྷག་པར་ལྷ་མཆོག་ལ་ཡ་དད་འདུན་གཡོ་བ་མེད་པ་ཅིག་གི་ཐོག་ནས་བྱེད་དགོས་ཡ། ཞུ་བ་པོ་ངོས་ནས་ཡིན་ན་ཡང་དེ་དེ་བཞིན་གྱི་ཀུན་སློང་རྣམ་པར་དག་པ་ཅིག་དང་། ཨ་ནི་ལྷག་པར་དུ་སྐབས་སུ་བབ་པ་གཙུག་ཏོར་གདུགས་དཀར་ཅན་ལ་ཡ་མོས་གུས་རྩེ་གཅིག་པ་ཅིག་གི་ཐོག་ནས་གསན་པ་ཡིན་ན་དགོས་པ་ཆེན་པོ་ཞེ་དྲག་ཡོད་རེད། ད་གིན་ཞུས་པ་ནང་བཞིན་གསང་སྔགས་མོས་པས་སྒྲུབ་ཟེར་ཡ་དེ་རེད། གསང་སྔགས་གང་ཉམས་ལེན་བྱེད་ཡ་རེད། གང་བྱིན་རླབས་རེད། དེ་ཚོ་ལ་ཡིན་ནའི་སོ་སོའི་ངོས་ནས་དད་གུས་མོས་པ་རྩེ་གཅིག་ཏུ་ཇི་ཙམ་གྱིས་ཆེ་བ་ཡོད་པ་ཡིན་ནའི་དེའི་ཚོད་ལ་སོ་སོ་ལ་ཡ་དངོས་གྲུབ་དང་བྱིན་རླབས་ལ་སོགས་པ་དེ་འདྲའི་ཅིག་འཇུག་ཡ་ཅིག་ཡིན་པ་ཡིན་དུས། དེ་རྣམ་པ་ཚོ་ཕྱག་ལས་དང་ཐུགས་བྲེལ་དང་དེ་འདྲ་མང་པོ་ཞེ་དྲག་ཡོད་རེད། ཡིན་ནའི་དེ་འདྲའི་ཡོད་མེད་ལ་མ་ལྟོས་པར་ད་ད་ལྟ་དེ་ཅིག་ཕེབས་ནས་གང་ལྟར་རྗེས་གནང་ཞུ་ག་ཅིག་ཕེབས་འདུག་ཕེབས་པ་རེད། ད་ཕེབས་པ་དེ་ལུས་པོ་དེ་ཕེབས་ཐུབ་པ་ཙམ་མ་ཡིན་པ་ཨ་ནི་ཀུན་སློང་གི་ཐོག་ནས་པའི་རྣམ་པར་དག་པ་ཅིག་དང་རྒྱ་ཆེན་པོ་ཞིག་གི་ཐོག་ནས་གསན་རོགས་བྱེད་ཞེས་འདི་མ་གསལ་བཏབ་ཡ་ཡིན། ཞུ་ཡ་ཡིན།